གསན་གཟིགས་གནང་མཁན་དྲ་གྲོགས་རྣམ་པ་ཚང་མ་ལ་ཡ། ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཌོ་ནལ་ཊམ་གྱི་གནས་སྟངས་འདི་ད་ད་ལྟ་འཛམ་བུ་གླིང་ནང་ལ་ཁྱབ་བསྡད་ཡོད་རེད། ཁྲིམས་ཐག་འདི་ཨ་ནི་ཁྲིམས་ཀྱི་ཉེས་པ་ཆེན་པོ་རེད། ཆུང་ཆུང་རེད། ད་འདི་ང་ཚོ་གི་བྷི་རེག་ཨབ་བྱེད་ཡ་ཡིན་ད་རོ། ཨ་ནི་ཁྲིམས་ལབ་ཡ་འདི་ག་འདྲ་ཡོད་མེད་ཅིག་རོ། དང་པོ་ཉིད་ལ་ངེད་ཀྱི་གསལ་བཤད་འདི་ད་ག་འདྲ་ད་ལྟ་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་འདི་ཌོ་ནལ་ཊམ་ག་ཅི་འདི་འདི་གི་རྗེས་ལ་ལེ་ཚན་ད་ག་རང་ཡིན། ད་འདིའི་རྗེས་ལ་རོ། ད་ལྟ་ངས་རོབ་ཅིག་ང་རང་ཚོ་ད་བོད་མི་ཡོངས་ལ་ཨ་ནི་ག་ལབ་དགོས་རེད། ད་སོ་སོ་གི་མེ་སེ་ཇི་འདྲ་བོ་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། འཛམ་བུ་གླིང་གི་ནང་ལོགས་ལ་ཡ་ཁྲིམས་ཀྱི་སྒང་ལ་ཡོད་མ་རེད། ཁྲིམས་ཀྱི་ནག་ཉེས་ཕོག་ཚར་ན་ལོ་60 70་གི་ཆགས་ཚར་བའི་རྗེས་ལ་ཡང་འདི་རང་འཇགས་བསྐྱར་ལོག་བྱེད་ཡ་ཡོད་རེད། ཁྲིམས་ལབ་ཡ་འདི་བསྡད་ཀྱི་ཡོད་རེད། གང་ལྟར་ཕུད་ཡ་ལབ་ཡ་འདི་འཛམ་བུ་གླིང་གི་འགྲོ་སྟངས་རེད། ང་རང་ཚོ་གི་ལས་ཀ་ག་འདྲ་ཅིག་ཡིན་ན་ཀྱེ་ཁོ་རང་ཚོ་གི་ལས་ཀ་ལ་དཔག་པའི་གི་གྲུབ་འབྲས་མ་ཐོན་ན་ཕུད་ཀྱི་ཡོད་རེད། ཨོ་ཡ་ལས་ཀ་ག་ས་ཝར་བལ་ཨ་བིའུ་སི་བྱས་རྒྱབ་འདྲེ་རྒྱག་ན་ཕུད་ཀྱི་ཡོད་རེད། གང་ལྟར་དོན་དག་མང་པོ་ཅིག་ཕུད་དགོས། ཕུད་ན་ཁྲིམས་ཀྱི་ནང་ལོགས་ནས་ཕུད་ཀྱི་འདུག་བ། ལས་ཀ་ནས་ལས་ཀ་ནས་ཕུད་དུས་ལས་ཀ་ཕུད་མཁན་དེ་ལ་ཐོབ་ཐང་ཡོད་རེད། ཁྲིམས་ཀྱི་ཐོག་ནས། འོན་ཏེ་ཕུད་ཚར་བའི་རྗེས་ལ་ཁོ་ལ་ཕར་ལ་ལན་པོ་རྒྱག་ཡ་དང་ཅིག་བྱེད་ཡ་དང་འདྲ་བྱེད་ཡ་ཡོད་མ་རེད། ད་ཁྲིམས་ཀྱི་ཐོག་ནས་ཆགས་ཚར་ན་ཆགས་ཚར་རེད་ཁོ་རེད་བ། ད་ང་ཚོ་ད་ལྟ་འདི་དེ་གཅིག་པ་གཅིག་རྐྱང་དོན་ཚན་39་འདི་ད་སྐད་ཆ་གླེང་མ་ཡོང་ལབ་དགོས་རེད་བ། ཁྲིམས་འདི་བསྡད་ཡོད་རེད་ད། འདི་གིས་ཀྱི་ང་རང་བསམ་བཏང་སྟངས་འདི་འདྲ་རེད་བ། ད་ངས་རྣམ་པ་ཚོ་དེ་རིང་ཌོ་ནལ་ཊམ་གྱི་འདི་གི་སྐོར་ལ་ཏོག་ཙམ་ཅིག་ཁྲིམས་ཀྱི་ཐོག་ལ་ངས་ཀྱི་རང་སྦྱོང་མང་པོ་བྱས་ཡིན། ཨ་ནི་ཁྲིམས་ཀྱི་ཐོག་ནས་རེད་བ། གནད་འགག་འདི་ཚོ་ད་ཚང་མ་ད་ནི་ངས་འདིའི་ནང་ལ་རྣམ་པ་ཚོ་ལ་ཨ་ནི་ག་ལབ་དགོས་རེད་ད། ཚིག་འདི་ཚོ་བེད་སྤྱོད་ག་རེ་ག་རེ་བཏང་འདུག་རེད་བ། འདི་ན་འདི་ཚོ་ཧ་མཁྱེན་པ་ཡིན་ན་རེད་བ། ཐ་སྙད་ང་ཚོ་བོད་པའི་གི་ཐ་སྙད་ནང་ལ་ཧ་གོ་བ་ཡིན་ན་ཨ་ནི་སོ་སོ་མགོ་ཚོས་གི་རེད་བ། གཞན་པ་མགོ་ཚོས་གི་མ་རེད་བ། ཁྲིམས་འདི་ཁྲིམས་ལབ་ན་ག་རེ་ཡིན་མིན་ད་ག་ཞིག་ཡིན་པ་འདྲ་བོ་ཅིག་ཁྲིམས་ལབ་འདི་འདི་ག་གལ་ཆེན་པོ། ཁྲིམས་ལ་ག་རེ་ལབ་དགོས་རེད། དང་པོ་ལབ་ཀྱི་འདུག་སུ་འདྲ་ཅིག་ཡིན་ན་ཀྱེ་ད་ལྟ་ཁྲིམས་ཁང་གི་སུ་འདྲ་ཅིག་ཡིན་ན་ད་ཁྲིམས་དཔོན་སུ་འདྲ་ཅིག་ཡིན་ན། No one is above the law. པྲེ་སི་ཌེན་ཡིན་ན་རེད། མི་མང་མཐའ་མ་སྤྲང་པོ་ཅིག་ཡིན་ན་རེད། ཚང་མ་གཅིག་པ་རེད། ལོ་ལ་གཅིག་པ་གཅིག་རྐྱང་། In the eyes of the law, everybody is equal. རེད། Nobody is special. འདི་ཆགས་བསྡད་ཡོད་རེད་རྣམ་པ་ཚོ། ཌོ་ནལ་ཊམ་གྱིས་ཨ་ནི་སྐྱོན་འཛུགས་ག་ཚོད་ཡོད་རེད་ལབ་པ་ཡིན་ན་34། ཁྲིམས་ཐོག་གི་ཐོག་ནས་རེད་བ། ད་ལྟ་34་felony counts ལབ་ཀྱི་འདུག་ཕེ་ལོ་ནི་ལབ་ན་ད་ཨ་རི་གི་ཁྲིམས་ཀྱི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ཕེ་ལོ་ནི་ལབ་ན་ནག་ཉེས་ཚབས་ཆེན་ལབ་ཀྱི་འདུག་དེ་ནས་ཡང་བསྐྱར་ཚིག་གཞན་པ་འདི་འདི་ལབ་ཀྱི་འདུག་མི་བསད་འཕྲོག་བཅོམ་དང་བཙན་གཡེམ་བྱས་པ་ལྟ་བུ། ད་གང་ལྟར་ཕེ་ལོ་ནི་ལ་ཚིག་འདི་ནང་ལ་འདི་ཚོ་ཚུད་འདུག་ད་ཁེ་ན་ཌ་ཡིན་ན་ཕེ་ལོ་ནི་ལ་ང་ཚོ་ཨོ་ཕེན་སི་ལབ་ཀྱི་ཡོད་རེད། ཨོ་ཕེན་སི་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ཨ་རི་ཡིན་ན་ཕེ་ལོ་ནི་ལབ་ཀྱི་འདུག་ད་དེ་ནས་ནི་ཨ་ནི་falsifying business record ལབ་ན། ཨ་ནི་falsifying ལབ་ན་ད་ལྟ་བི་ཛི་ནེ་སི་རེ་ཀོཌ་ཡོད་རེད། ང་རང་ཚོ་ཡིག་ཆ་བཟོས་བཞག་རྒྱུ་དེ་འདྲ་རྫུན་མ་བཟོས་ནས་ཐེངས་མ་གཅིག་བཟོས་པ་ཡིན་ན་ཨ་ནི་འདི་ལ་ད་འདི་ལབ་ཀྱི་རེད། ཀོར་ཊི་གི་ཊརམ་ནི་misdemeanor ལབ་ཀྱི་རེད། ད་འདི་ཉེས་པ་ཉེས་ཚབས་ཆུང་ཆུང་རེད། ད་ད་དུང་ཡང་བསྐྱར་དང་ཡང་བསྐྱར་ད་དུང་འདི་སྒང་ལ་ཡ་ཨ་ནི་བཟོས་པ་ཡིན་ན། དཔེར་ན་ཁོ་རང་ཁོང་གི་ཅེག་ཟླ་བ་9་བར་དུ་བས་ཁོ་རང་སྤྱི་ཟླ་4་པ་ནས་བྱས་ཡང་ལྔ་པ་དྲུག་པ་བདུན་པ་འདི་འདྲ་བྱས་བྱས་ཅེག་རྫུན་མ་སྒང་ལ་རྫུན་མ་བཟོས། རྫུན་མ་སྒང་ལ་རྫུན་མ་བཟོས། ཅེག་དངོས་གནས་ཀྱི་སའིན་བརྒྱབ་ཁོ་རང་གི། ཡིན་ནའི་སྤྲད་དེ་དངོས་གནས་མིན་པ་བྱས། འོ་འདི་ལ་falsifying business record དེ་དེའི་ཆ་དེ་རོ། ད་ཡང་བསྐྱར་ཡང་བསྐྱར་བྱས་པ་ཡིན་ན། ཨ་ནི་འདི་misdemeanor ཆགས་ཀྱི་ཡོད་མ་རེད། འདི་ལ་ཨ་ནི་crime ཆགས་བསྡད་ཡོད་རོ། འོ་དེ་འདྲ་ཅིག་རེད། དེ་ནས་ ད་ལྟ་ཁོ་རང་གི་པོའིན་གཞན་པ་འདི་ཨ་ནི་ཧའུས་མ་ནི་པེ་མེན་ར། ད་སྐྱོན་འཛུགས་གཅིག་འདི་ག་རེ་ལབ་ན་ཁོ་རང་གི་བུ་མོ་གཅིག་མ་རེད། ད་སྐྱེ་དམན་གཉིས་ཀྱི་མཉམ་པོ་ལ་དེ་འདྲས་བྱུང་ཡོད་རེད། ད་ག་འདྲ་ཁོ་རང་གི་སྔོན་གྱི་རོ་སྐབས་ལ་ཡ་སྐྱེ་དམན་འདི་ཨེ་ཌལ་དེ་འདྲས་ལས་ཀ་བྱེད་མཁན་དེ་འདྲས་རེད་དོ། ཨ་ནི་ལུས་འབྲེལ་བྱུང་བ་དང་པེ་ཤག་སྤྲད་ནས་ཁ་བཀག་ནས། ད་ཁྱེད་རང་ང་ཡིན་འདི་སྒང་ལ་སྐད་ཆ་མ་བཤད་ལ་ཁོ་རང་ཨི་ལེག་ཤན་གྱི་སྔོན་ལ་རོ། འོས་ཀྱི་སྔོན་ལ་འདི་བྱེད་རྒྱུ་རོ། འདི་གཅིག་བྱས། ཨ་ནི་ད་འདོད་འདི་སྒང་ལ་ཌོར་མེན་རོ། ཌོར་མེན་ལ་པེ་ཤག་སྤྲད་བཞག་རྒྱུ་གཅིག་འོ་འདི་ཚོ་གསུམ་ནག་ཉེས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཁོས་ཀྱི་འདི་ཚང་མ་ not guilty ལབ་པ་རེད་ད། ད་ not guilty ལབ་ན་ང་ནག་ཉེས་མེད། འདི་ཤེས་འོར་ང་དྲང་པོ་ཡིན་ལབ་འོར་ད་རྡོག་རྡོག་བཤད་པ་ཡིན་ན། ད་འདི་གི་ཀེས་དེ་ལ་ཁོས་ཀྱི་ not guilty ལབ་ཚར་བའི་རྗེས་ལ་ཌི་ཕེན་ཌེན་གྱིས་ཨ་ནི་ད་ད་ལྟ་ཌོ་ནལ་ཊམ་གྱི་ལོ་ཡར་ཌི་ཕེན་ཌེན་ལོ་ཡར་གྱིས་ག་རེ་བྱེད་ཀྱི་རེད། Request a motion། ད་འདི་མོ་ཤན་འདི་ག་རེ་བྱས་ནས་ལེན་གྱི་ཡོད་རེད་ལབ་ན། འདི་ཁྲིམས་ཀྱི་འགྲོ་སྟངས་བྱས་ཨ་ནི་སོ་སོ་གི་ཐོབ་ཐང་ཅིག་རེད། ཌི་ཕེན་ཌེན་གྱི་ཐོབ་ཐང་ཅིག་རེད། ཐོབ་ཐང་འདི་ག་རེ་ལབ་ན། མོ་ཤན་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན། ད་འདི་ད་ལྟ་གི་གནས་སྟངས་འདི་རོ། ད་ཛ་དྲག་པོ་འདི་ལ་ཡ་གསལ་བཤད་རྒྱག་ནས་ཆུང་རུ་བཏང་ཡ། དོན་དངོས་པོ་འདི་རི་སོལ་བྱེད་ཡ་ད་ག་འདྲ། To make it more clear རོ། གཙང་མ་བཟོ་ཡ་ཆེད་དུ་བཟོ་གི་ཡོད་རེད། ད་འདི་མར་ཉེས་པ་ཡིན་ན་ཉུང་རུ་ཆགས་ཡ་དང་རྒྱུ་མཚན་ལྡན་པ་འདི་འདྲ་ཡོད་པ་ཡིན་ན་འདི་ལ་མར་བཅག་ཡ་ཡོད་རེད། ཉེས་པ་འོ་འདི་ཆགས་བསྡད་ཡོད་རེད། ད་འདི་ནས་ནི་ State Election Law གི་ཡིན་ན་མངའ་སྡེ་གི་ཁྲིམས་ཀྱི་སྒང་ལ་ཁྲིམས་འགེལ་གྱི་ཡོད་ན་འདི་ལ་མོ་ཤན་ཡོད་མ་རེད། ད་འགྱུར་བ་བཏང་ཡ་ཡོད་མ་རེད། མངའ་སྡེ་ག་ཅིག་ཁོ་རང་གི་ནང་ལ་གསལ་བཤད་རྒྱུ་དེ་ཁོ་རང་ཚོ་གི་འདིའི་ནང་ལ་བཏོན་ཚར་རེད། བཏོན་པ་འདི་ཡོད་མ་རེད། ཡིན་ནའི་ Federal Election Law འདི་དབུས་ཀྱི་ཨ་ནི་འདི་ཁ་ས་ང་རང་ཚོ་གི་ད་འོས་བསྡུ་གི་ཁྲིམས་ལུགས་བརྗོད་རོགས་འདི་ལ་ཨ་ནི་འདི་བྱེད་ཡ་ཡོད་རེད། ད་མོ་ཤན་བྱེད་ཡ་ཡོད་རེད། གང་ཡིན་ཟེར་ན་ཁྲལ་སྒང་ལ་འོས་ཤོག་གི་པེ་ཤག་འདི་སྒང་ལ་ཨ་ནི་ཁྲལ་སྒང་ལ་འདི་མངའ་སྡེ་དང་ཨ་ནི་དབུས་གཞུང་གཉིས་བར་དུ་ལ་མར་དབྱེ་བ་ཕྱེ་ནས་ཨ་ནི་ཁྲིམས་བཟོ་རོགས་འདི་ལབ་ཡོད་རེད། གསུམ་པ་འདི་ཨ་ནི་ banking fraud རེད་བ། Wire fraud། ད་ད་ལྟ་པེ་ཤག་སྤྲད་བཞག་རྒྱུ་སྤྲོད་ལེན་ཡོད་བསྡད་པ་དུ་བེང་གི་ནང་ལ་ལས་ཀ་བྱེད་བཞག་རྒྱུ་འདི་ཚོ་ལ་ banking fraud། ད་འདི་སྒང་ལ་ཡང་རྒྱུ་གཙང་མ་བཟོ་ཡ་གཅིག་བྱས་རེད་བ། འོ་འདི་རེད་ད། ད་འདི་ང་རང་ཚོ་གི་དབྱེ་བ་གཉིས་ལ་ག་རེ་བྱེད་ཀྱི་རེད་ལབ་ན། མངའ་སྡེ་གི་འོས་ཤོག་གི་ཁྲིམས་ལུགས་སྒང་འགྲོ་དགོས་རེད། རེད་བ། འདི་འདྲས་ཅིག་ཆགས་བསྡད་ཡོད་རེད་ད། འདི་ཚང་མ་སྐད་ཆ་དྲི་ཡས་འདི་ཁོ་རང་ཚོ་གི་རེད་བ། ད་འདི་ངའི་མངའ་སྡེ་གི་ཁྲིམས་རེད་པས་ལབ་ན་འདི་འོས་ཤོག་གི་འདི་ཨ་ནི་ཡང་ན་ཕེ་ཌ་རལ་གི་རེད་པས་ལབ་ནས་འདི་ཚོ་ཚང་མ་ཁོ་རང་དྲི་བ་བཏང་ཡས་ཐོབ་ཐང་ཡོད་རེད་ཕ་གི། རེད་བ། འདི་ཅིག་ཆགས་བསྡད་ཡོད་རེད། ད་ཁ་སང་ཡོངས་གྲགས་ཀྱི་ད་ནིའུས་ནང་ལ་ག་རེ་ཤེས་དགོས་རེད། ཨིན་ཌིག་མེན་ཨིན་ཌིག་མེན་ལབ་ཀྱི་འདུག་ཌོ་ནལ་ཊམ་ལ་ཨིན་ཌིག་མེན་ཡོད་རེད། འདི་ག་རེ་ལབ་དགོས་རེད་ལབ་ན། ཐ་སྙད་འདི་ཁྲིམས་ཀྱི་ཐ་སྙད་ཀྱི་ནང་ལ་ཁྲིམས་ཐོག་ནས་ཉེས་འཛུགས་དྲི་སྐུལ་ལབ་ཀྱི་འདུག་ཉེས་འཛུགས་ལབ་ཀྱི་འདུག་དྲི་སྐུལ་ལབ་ཀྱི་འདུག་ཨིན་ཌིག་མེན་ལབ་ན་ད་སི་རི་ཡས་ཀི་རའིམ་རེད་བ། སྐྱོན་འཛུགས་འདི་དཔེ་མ་སྲིད་ཀྱི་ཚབས་ཆེན་ཅིག་ཉེན་བརྡ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡང་ཁྲིམས་ཐོག་ནས་ད་ལྟ་ཆགས་ཡོད་མ་རེད། བྱས་ཙང་ཁྲིམས་ཐོག་ནས་ག་འདྲ་ཆགས་ཀྱི་ལབ་ན་ད་མནའ་སྐྱེལ་ཐོ་འཛུགས་བྱས་བྱས་ཨ་ནི་ང་དྲང་པོ་ཞིག་ཡིན་ཕ་ནས་འདི་ཕྱིན་ལ་ཨ་ནི་ཨེ་ཝི་ཌེན་སི་ཚང་མ་བཏོན་དཔང་པོ་ཚང་མ་བཏོན་དེ་འདྲ་བྱས་ནས་ཨ་ནི་མཐའ་མ་ཐག་གཅོད་ཞིག་སླེབས་ཀྱི་རེད་བ། འོ་འདི་ལ་ད་འདི་ཆགས་ཀྱི་ཡོད་རེད་བ། གཞན་པ་ད་ལྟ་འདི་ལ་ཨིན་ཌིག་མེན་ལབ་ཀྱི་ཡོད་རེད། རེད་བ། འདི་རེད། ད་ཁོང་ཚོ་གི་DA་DA་ལབ་ཀྱི་འདུག་ད་DA་དང་SA་དེ་ཚོ་གཅིག་པ་རེད། DA་དང་SA་དེ་ཡུས་དཔེ་མང་པོ་བྱེད་ཀྱི་འདུག་ཁོང་ཚོ་ག་ལབ་དགོས་རེད། དེ་ཌིས་ཊིག་ཨེ་ཊོར་ནི་རེད་བ། ཌིས་ཊིག་ཨེ་ཊོར་ནི་དང་སི་ཊེཊ་ཨེ་ཊོར་ནི་དེ་གཅིག་པ་རེད། མངའ་སྡེ་ཁྲིམས་རྩོད་པ། ཡང་ན་རྫོང་ཁྲིམས་རྩོད་པ། དེ་ལབ་ཡོད་རེད། ད་གང་ལྟར་ཀེས་དེ་DA་གིས་ག་རེ་ལབ་ཀྱི་ཡོད་རེད། ཀེས་དེ་དཔེ་མ་སྲིད་ཀྱི་ད་གང་ལྟར་ཤུགས་ཆེན་པོ་ཅིག་འདི་ཡོད་རྒྱུ། དཔང་རྟགས་ཁུངས་དག་ཡོད་རྒྱུ་རེད་བ། ད་འདི་ལ་ཐར་ས་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གིས་ག་རེ་ལབ་ཡོད་རེད། འདི་ནང་ལ་ག་བ་ཡོངས་གྲགས་ལ་ད་ལྟ་སྐད་ཆ་འདི་ཁྱབ་བསྡད་ཡོད་རེད། ད་ལྟ་སྐད་གྲགས་ཆེན་པོ་འདི་སྐད་ཆ་འདི་ bread and butter། Bread and butter ལབ་ན་ག་རེ་ལབ་དགོས་རེད། འདི་ཁོང་ཚོ་གི་ཐ་སྙད་འདི་ད་ག་རེ་ཟ་ང་རང་ཚོ་ཁ་རྒྱུན་ཡོད་རེད་བ། འོ་འདི་ཁ་རྒྱུན་སྒང་ལ་འགྲོ་གི་རེད། ཁ་རྒྱུན་འདི་ bread and butter ལབ་ན་འདི་ལབ་དགོས་རེད་ད། ལྟ་བར་དུ་ལས་ཀ་ད་ག་རང་བྱས་ནས་ཁ་ལག་ཟ་ནས་སོ་སོ་གི་སྟོད་གོས་ད་ག་རང་སྒང་ལ་ཡིན་དུས་སྒང་ལ། དཔེར་ན་DA་ད་ལྟ་དེ་ཁོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་བྷྲེཌ་ཀོ་ལོ་24་ད་ག་རང་ལ་སྒང་ལ་ལས་ཀ་བྱས་ནས། ཨ་ནི་དེ་བི་ཛི་ནེས་མེན་པྲོ་ཕེ་ཤ་ནལ་ཡིན་རྒྱུ་དེ་ཚོ་ཚང་མ་ཟིན་ཡ་དེ་ཁོས་ཀྱི་ལོ་24་བར་དུ་བརྒྱ་སྟོང་མང་པོ་ཟིན་ཚར། ཁོས་ད་འདི་སྒང་ལ་ཁོ་བེད་ཕྱུགས་སུ་ཐོན་པའི་ད་ཁོ་པར་ཕེཀ་རེད་ལབ་དགོས་པ་རེད་ད། ཁོ་རང་གི་འདི་ཤེས་དགོས་རོ། ད་ཕེ་ལོ་ནི་ཅར་ཇི་ལབ་འདུག་འདི་ཕེ་ལོ་ནི་འདི་འདི་རེད། ནག་ཉེས་ཚབས་ཆེན། སི་རི་ཡས་ཀི་རའིམ་ཅར་ཇི་རེད། ཕེ་ལོ་ནི་ལབ་ན་US་གི་ད་ལྟ་ཨ་རི་གི་ད་ཁྲིམས་ཀྱི་ཐ་སྙད་ཅིག་ཆགས་བསྡད་ཡོད་རེད་བ། སྐྱོན་འཛུགས་ཕེ་ལོ་ནི་ལབ་ཡ་འདི་སི་རི་ཡས་ཀི་རའིམ་ཅིག་ཆགས་བསྡད་ཡོད་རེད། ད་ལྟ་མིས་ཌི་མི་ནོར་ལབ་ཡ་འདི་ཨ་ནི་ག་ད་སི་རི་ཡས་ཀི་རའིམ་ལ་ཉུང་བ་རེད། ད་འདི་ལ་ཉེས་པ་ཉུང་བ་རེད། འདི་ལ་ཉེས་པ་ཆུང་བ་རེད་ད། འདི་ལ་གོ་རོ། ད་ཝའིཊ་ཀོ་ལར་ཝའིཊ་ཀོ་ལར་མང་པོ་ཅིག་སྐད་ཤིག་ད་ཝའིཊ་ཀོ་ལར་ལབ་ན་གོ་ང་དཀར་པོ་ཟེར་ལབ་ཀྱི་ཡོད་རོ། གོ་ང་དཀར་པོ་ལབ་ཡ་འདི་ཡང་བཤད་རྒྱུན་ཅིག་ཆགས་བསྡད་ཡོད་རེད། བཤད་རྒྱུན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ད་མི་སུ་འདྲ་ཅིག་ཡིན་ན་གོ་ང་དཀར་པོ་གོན་མཁན་ལབ་ན་ཨོ་ཕིས་གི་ལས་ཀ་བྱེད་མཁན་པྲོ་ཕེ་ཤ་ནལ་རོ། བི་ཛི་ནེས། དེ་འདྲས་ཀྱི་ལས་ཀ་བྱེད་མཁན་ཚང་མ་ཨོ་ཕིས་དང་པྲོ་ཕེ་ཤ་ནལ་བི་ཛི་ནེས་སྒང་ལས་ཀ་བྱེད་དེ་ཡིན་ཚང་མ་ལ་ཝའིཊ་ཀོ་ལར་ལབ་ཀྱི་ཡོད་རེད། འོ་དེ་འདྲས་ཅིག་ད་ད་ལྟ་འདི་ཚིག་འདི་ནང་ལོགས་འདི་རེད། ད་ད་ལྟ་འདི་ནང་ལ་ད་34། ཁོ་ལ་སྐྱོན་འཛུགས་འདི། ཨ་ནི་ད་ལྟ་ཉེས་པ་འདི་ག་ས་མངའ་སྡེ་རང་གི་ནང་ལ་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཁོས་ཀྱི་ཉེས་འཛུགས་གཅིག་འདི་ཨ་ནི་repeatedly made false statement རོ། ད་འདི་ག་ལབ་དགོས་རེད་ལབ་ན། འདི་ནང་ལ་ཡོངས་གྲགས་ཤིག་འདུག Donald Trump repeatedly made false statement on his records. ད་ཡང་བསྐྱར་དང་ཡང་བསྐྱར་ཁོས་ཀྱི་བཟོས་ནས་ཨ་ནི་སྤྲད་བྱས་ད་པེ་ཤག་ད་འོག་ལ་under table་སྤྲད་ད་འདི་ཚོ་བྱས། དམིགས་བསལ་གྱི་Michael Cohen་རོ་ཁོ་རང་ལ་པེ་ཤག་མང་པོ་ཅིག་སྤྲད་བཞག་རྒྱུ་གི་ཐོ་ཅིག་ཡོད་པ་འདི་ལ་ཡིན་ན་འདི་བདེན་པ་མ་ཡིན་པ། ཁོ་Michael Cohen་འདི་སྔོན་མ་འདི་རེད་བ། ད་ཁོ་ཨོ་ཁོ་ལོ་ཡར་སྐད་གྲགས་ཆེན་པོ་ཅིག་རེད། སྔོན་མ་ད་ལས་ཀ་འདི་ཨེ་ཊོར་ནི་གི་ཨ་ནི་ཕྱག་ལས་གནང་རེད་བ། ཁོ་རང་Donald Trump་གི་ཨ་ནི་ཨེ་ཊོར་ནི་ཆགས་བསྡད་ཡོད་རེད་ཁོ་རང་རེད་བ། སྔོན་མ་པྲེ་སི་ཌེན་ཡིན་པའི་སྐབས་ལ། ཨོ་ད་དེ་ཨོ་སྐྱོན་འཛུགས་ཚབས་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁོ་ལ་པེ་ཤག་སྤྲད་ཡིན། ཁོ་ལ་ད་ལོ་ཡར་གྱི་གླ་ཆ་འདྲ་བོ་དང་མ་སོང་ན་གུན་གསབ་སྤྲད་ཡིན་ལབ་ཡ་དེ་འདི་རྫུན་མ་ཐོན་རེད། འདི་ཁོས་ཀྱི་2015་ནས་བྱས་ཨ་ནི་ད་ལྟ་ཨི་ལེག་ཤན་ཆེད་དུ་ཨ་ནི་པེ་ཤག་སྤྲད་བསྡད་པ་ཅིག་ཁོ་ཚོས་ཀྱི་དཔང་རྟགས་ཚང་མ་ཟིན་རེད། ཅེག་ཟླ་བ་ཟླ་བ་དེ་འདྲ་ཟླ་བ་དགུ་བར་དུ་སྤྲད་བཞག་རྒྱུ་དེ་འདྲ་གི་ཅེག་དེ་འདྲ་ཨ་ནི་ལི་གལ་ཕི་ཡིན་ལབ་ནི་རོ། ཁོ་རང་རང་གི་པར་སོ་ནལ་ཅེག་སའིན་བརྒྱབ་བྱས་ཟླ་བ་ཟླ་བ་ལ་སྤྲད་བསྡད་རྒྱུ་དེ་ཨ་ནི་འདི་གཅིག་བྱས། གང་ལྟར་ད་དོན་34་བར་དུ་ཁོ་ལ་ཀི་རའིམ་ཅིག་ཆགས་བསྡད་ཡོད་རེད་བ། འདི་ཚང་མ་དཔང་རྟགས་ཁུངས་དག་མཉམ་པོ་ལ་ཟིན་ཡོད་རེད། 2016་གི་ཨ་ནི་ད་ཨི་ལེག་ཤན་ད་ལྟ་2015་ནས་ཁོས་ཀྱི་ཇུས་བཏིང་བཞག་རྒྱུ་འདི་Catch and Kill Scheme་ལབ་ཡ་ཅིག་བཟོས་བཞག་ཡོད་རེད་ད། རེད་བ། དེ་ཨ་ནི་Michael Cohen་ཨ་ནི་མི་ཌི་ཡ་America Media Corporation་འོ་དེ་འདྲས་བྱས་བྱས་ཁོས་ཀྱི་ཨ་ནི་shell business་འདི་སྒང་གི་བརྒྱུད་ནས་ཨ་ནི་མང་པོ་ཅིག་ཁོས་ཀྱི་ནག་ཉེས་མང་པོ་ཅིག་ཕོག་པའི་གི་ཚང་མ་དཔང་རྟགས་དང་ཚང་མ་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་དོན་རྡོག་རྡོག་འདི་པེ་ཤག་འདི་ཚང་མ་Michael Cohen་སྤྲད་འདི་2015་ནས་བྱས་བྱས་ཨ་ནི་ཨི་ལེག་ཤན་གི་ཕ་རོཌ་ལ་ད་མི་འདི་ཚོ་ལ་ཡ་འཇིགས་སྐུལ་བྱེད་དགོས་ས་ལ་འཇིགས་སྐུལ་བྱེད་ཡ་ད་འདི་འདྲའི་མི་བཏང་ཨ་ནི་ག་ས་ཨི་ལེག་ཤན་སྒང་ལ་ད་མ་བི་བཤད་གི་ཚང་མ་མང་པོ་ཅིག་ཤོག་གུ་མང་པོ་ཅིག་ཟིན་ཡོད་རེད། ད་འདིའི་སྒང་ལ་ནག་ཉེས་ཆགས་ཡོད་རེད། གནད་འགག་ཅིག་དེ་ནས་ཁོ་རང་གི་ཨི་ལེག་ཤན་གྱི་སྔོན་ལ་མི་གསུམ་ལ་ཁ་བཀག་ཡ་ལ་ཁོས་ཀྱི་བུ་མོ་གཅིག་ད་ལྟ་པེ་ཤག་སྤྲད་བསྡད་པ་འདི་130,000་བུ་མོ་གཅིག་ལ་སྤྲད་ཡོད་རེད། བུ་མོ་འདི་གིས་ད་ལྟ་ཨ་ནི་ཁ་བཀག་ཡ་ཆེད་དུ་སྤྲད་རེད། ད་ཨི་ལེག་ཤན་སླེབས་ཀྱི་ཡོད་རེད། ཨ་ནི་ཁྱོད་གད་སྐུ་ཅིག་ལབ་ཡ་མེད་ལབ་ནས་ཁོང་ཚོ་མནའ་སྐྱེལ་དམ་བཅའ་བྱས་བྱས་སོ་སོ་སོ་ཕ་གི་ཁོ་ནང་ཁུལ་ལ་ནང་འགྲིག་བྱས་པེ་ཤག་འདི་སྤྲད་རེད། ད་ག་ནང་ལྟར་གྱི་སྐྱེ་དམན་གཞན་པ་ཅིག་ལ་ད་འདོད་དེ་ནི་ཌོར་མེན་ཅིག་ལ་གང་ལྟར་མི་གསུམ་ ད་པེ་ཤ་སྤྲད་བཞག་རྒྱུ་གཅིག་དཔང་རྟགས་དང་ཁུངས་དག་ཚང་མ་ཡོད་པ་གཅིག་ནག་ཉེས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་མཐའ་སྡོམ་འདི་ཨ་ནི། Business record case is very strong རོ། ད་མཐའ་སྡོམ་གསུམ་ལ་ཁོ་ཉེས་པ་ཆེ་ཤོས་གསུམ་འདི་ལ་རོ། གཞན་པ་ད་34་བར་དུ་ཡོད་རོ། ཉེས་པ་ད་ཆུང་ང་ཆུང་ངུ་འདི་ཚོ་ཁོ་ཡར་མར་བྱས་བྱས་མོ་ཤིན་སྒང་ལ་འགྲིག་འགྲོ་རོ། ད་དོན་ཚན་གསུམ་འདི་སྒང་ལ་ད་ཤུགས་ཆེ་ཤོས་ཆགས་སྐོར་ད་strongest case འདི་ག་རེ་ལབ་པ་ཡིན་ན། ཨེ་བི་ཌེན་སི་ཡོད་བསྡད་རྒྱུ་གཅིག་རོ། བི་ཛི་ནེ་སི་རེ་ཀོཌ་སྒང་ལ་ཨེ་བི་ཌེན་སི་ཡོད་བསྡད་རྒྱུ་འདི་ཀེ་སི་ཆེ་ཤོས་ཅིག་ཆགས་ཡོད་རེད། ད་ཁོ་ལ་ནག་ཉེས་ཡོད་ཡོད་རེད། དེ་ནས་བུད་མེད་གཉིས་དང་ཌོར་མེན་གཅིག་ལ་འདི་གི་ནག་ཉེས་འདི་ཡོད་ཡོད་རེད་ད་རོ། འདི་བྱས། ད་དེ་ནས་གསུམ་པ་འདི་business record falsified རོ། འདི་སྒང་ལ་ཡོད་ཡོད་རོ། ད་ཕ་གི་ཨ་མེ་རི་ཀ་གི་ཁྲིམས་ག་རེ་ཡོད་ན་འདི་ཡོད་ཡོད་རེད། ད་གང་ཡིན་ཟེར་ན་འདི་ལ་ཨེ་བི་ཌེན་སི་ཡོད་རེད། ད་ཁོང་ཚོ་གི་ཡང་དཔང་རྟགས་དངོས་འབྲེལ་གྱི་ཅིག་ཡང་མ་འདྲ་བ་དེ་འདྲ་སླེབས་པ་ཡིན་ན། ད་སྟོན་ཡས་དེ་འདི་ཡོད་པ་ཡིན་ན་ད་གནས་ཚུལ་ལོགས་ཀ་རོ། གཞན་པ་འདི་གསུམ་འདི་ཡིན་རེད། ད་དེ་ནས་ནི་དབྱེ་བ་བཅད་ཡས་གཉིས་ཡོད་རེད། དབྱེ་བ་བཅད་ཡས་དེ་ག་རེ་ཡོད་རེད་ལབ་ན། ད་ལྟ་ཁྲལ་གྱི་ཁྲིམས་ཅིག་ཡོད་རེད་བ། ད་New York tax law ཅིག་ཡོད་རེད། ཨ་ནི་གཅིག་federal ཨ་ནི་federal གི་campaign finance violation སྒང་ལ་ཀེ་སི་གཅིག་ཡོད་རེད་བ། ད་federal དང་state གཉིས་རོ། དབུས་གཞུང་དང་མངའ་སྡེ་གི་གཞུང་གི་ཁྲིམས་ཅིག་ཡོད་རེད་བ། འདི་གཉིས་བར་དུ་ལ་དབྱེ་བ་ཕྱེ་ཡོད་རེད་ད། རྗེས་ལ་ཁོང་ཚོས་ཀྱི་རོ། དེ་འདྲ་བྱེད་དུས་སྐབས་ལ་ད་འདི་སང་ཉིན་གནངས་ཉིན་ཐག་བཅད་ཡ་འདི་འདྲ་གལ་ཡོད་མ་རེད། དང་པོ་ད་མོ་ཤིན་འདི་འགྲོ་གི་རེད། མོ་ཤིན་གྱི་རྗེས་ལ་ཡང་བསྐྱར་ཅིག་འདི་ནང་ལ་ཡང་རི་སོལ་བྱེད་ཡ་འདི་འདྲ་ཡོད་པ་ཡིན་ན་འདི་བྱེད་ཀྱི་རེད། འདི་གི་རྗེས་ལ་ཨ་ནི་ཧེ་རིང་གཉིས་པ་སླེབས་ཀྱི་རེད། ཧེ་རིང་གཉིས་པ་འདི་སྒང་ལ་ཡང་བསྐྱར་འདི་སྒང་ལ་འགྲོ་གི་རེད། ཨ་ནི་མཐའ་མ་ཐག་གཅོད་འདི་ད་ཇུ་རི་གིས་ག་རེ་བཤད་པ་ཡིན་ན་ཨ་ནི་འདི་སྒང་ལ་སླེབས་ཀྱི་རེད། ཨ་ནི་ཁོ་ལ་སྐྱོན་འཛུགས་སླེབས་ཀྱི་རེད་བ། འོ་དེ་འདྲས་ཅིག་ཆགས་བསྡད་རེད། ད་སྐྱོན་འཛུགས་འདི་ཚོ་ལོ་4་ནས་ཡར་ཨ་ནི་བཙོན་ཁང་ལོ་ག་ཚོད་བར་དུ་འགྲོ་དགོས་ཡོད་མེད་འདི་ཅིག་ཆགས་བསྡད་ཡོད་རེད་ད། ད་གང་ལྟར་མཐའ་སྡོམ་འདི་ལ་ཡ་ཁྲིམས་རྩོད་པ་སྐད་གྲགས་ཆེན་པོ་འདི་ཚོ་གིས་ད་བསམ་ཚུལ་བསྡུ་ལེན་བགྲོ་གླེང་དེ་འདྲས་བྱས་པའི་སྐབས་ལ་ག་རེ་སྡོམ་རྒྱག་གི་འདུག་ལབ་པ་ཡིན་ན། ཁ་ཤས་ཀྱིས། མཁས་པ་ཁ་ཤས་ཀྱིས་ཨ་ནི་ཌོ་ནལ་ཊམ་ཇེལ་ལ་འགྲོ་གི་མ་རེད། སྐྱོན་འཛུགས་ཕོག་པ་ཡིན་ན་རོ། ད་དེ་ཚོ་ཚང་མ་ཕོག་པ་ཡིན་ན་ད་འདི་ལ་ཌིལ་བཟོ་གི་རེད་རོ། ཕ་གི་ཁྲིམས་དཔོན་གྱིས་ད་འདི་ལ་རོ་ཌིལ་ག་རེ་བཟོ་གི་རེད་ལབ་པ་ཡིན་ན། ཁོ་རང་གི་ནག་ཉེས་འདི་ཁས་ལེན་རོ། འདི་ཚང་མ་ཀ་རའིམ་ཡོད་བསྡད་པ་ཚང་མ་ཁས་ལེན་ནས་ཨ་ནི་སེན་ཊེན་སི་འདི་ཁས་ལེན་རོ། ཁས་ལེན་ནས་ཨ་ནི་ད་ཌིལ་འདི་ག་རེ་བཟོ་གི་ལབ་པ་ཡིན་ན། ཁོ་རང་གི་ཁ་ས་པྲེ་སི་ཌེན་ཊི་ད་མ་འོངས་པ་ལངས་ཡ་ཡིན་ན་རེད། གང་ལྟར་པྲེ་སི་ཌེན་ཊི་གི་མིང་འདི་མ་ཨ་ནི་ཨི་ལེག་ཤན་དང་འདི་ཚོ་མེད་པ་བཟོ་ཡ་ཅིག་ཆགས་ཀྱི་རེད་བ། ཌིལ་འདི་རེད་བ། ཨ་ནི་ད་ག་ནང་ད་འདི་གི་མཉམ་དུ་ལ་ཡ་ཨ་ནི་ཧའུ་སི་ཨེ་རེ་སི་ལབ་ཀྱི་འདུག་ད་འདི་ཁྱིམ་བཀག་ལབ་ཀྱི་རེད་བ། ད་ཁྱིམ་ནང་ད་སོ་སོ་བཙོན་ཁང་ལ་མེད་པ་བྱས་ཡིན་ནའི་ནང་ལ་རེད་བ། ད་འདི་ཧའུ་སི་ཨེ་རེ་སི་འདི་probably for the rest of his life ལབ་ཀྱི་འདུག་ཨ་ནི་ཕལ་ཆེར་མི་ཚེ་གང་ཚང་ཧའུ་སི་ཨེ་རེ་སི་ཅིག་ཆགས་བསྡད་ཀྱི་རེད། ད་ཧའུ་སི་ཨེ་རེ་སི་ལབ་ན་ཟིན་བསྡད་ཀྱི་ཡོད་མ་རེད། ད་ཡང་ལྕགས་ཐག་བརྒྱབ་ནས་ནང་ལ་བཙུགས་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ད་ཧའུ་སི་ཨེ་རེ་སི་ལབ་ན་ད་ཁོས་ཀྱི་ཇུས་གཏོགས་བྱེད་མ་ཆོག་པ་མང་པོ་ཅིག་བཟོ་གི་རེད། ཨ་ནི་ཕྱི་ལོགས་ལ་ཁོ་རང་སྔོན་མ་འདྲ་བོ་བྱེད་ཡ་ཡོད་མ་རེད། ཨ་ནི་འདྲ་མི་འདྲ་བཤད་ཡ་ཡོད་མ་རེད། ཨ་ནི་པྲེ་སི་ཌེན་ཊི་ཨི་ལེག་ཤན་ལ་ལངས་ཡ་ཡོད་མ་རེད། པོ་ལི་ཊིག་སི་གི་ནང་ལོགས་ལ་ཡ་ད་ཕིལ་ག་བ་ཡིན་ན་ཇུས་གཏོགས་བྱེད་ཡ་ཡོད་མ་རེད། ད་འདི་འདྲའི་མང་པོ་ཅིག་ཁྲིམས་ཀྱིས་གཏན་འབེབས་བྱེད་ཀྱི་རེད་ཞུ་ཡིན། སྤྱི་བཏང་གི་ཁྲིམས་ཀྱི་ཐོག་ལས་ད་ལྟ་ཨ་ནི་ཨ་རི་གི་ནང་ལ་ཨ་རི་སྲིད་འཛིན་གསུམ་ད་ལྟ་བར་དུ་ད་ཕུད་ཚར་རྒྱུ་འདི་འདྲས་བྱུང་ཡོད་རེད་བ། ཨན་ཌྲུ་ཇོན་སོན་ད་1868ལ་ཨ་ནི་ཀོང་རེས་ད་འདི་ཚོ་གསུམ་ཀ་ཀོང་རེས་ནས་ཕུད་ཀྱི་ཡོད་རེད་བ། ཨིམ་པིཆ་ལབ་ཀྱི་འདུག་ཕུད་ཡོད་རེད། བིལ་ཀི་ལིན་ཊོན་ནག་ཉེས་ཕོག་ནས་ཕུད་ཡོད་རེད། ད་ལྟ་སྔོན་མ་མོ་ནི་ཀ་གི་ཨི་ཤུ་ཅིག་ཡོད་བ། འོ་འདི་ཌོ་ནལ་ཊམ་ཐེངས་མ་གཉིས་ཕུད་ཡོད་རེད། 2019ལ་གཅིག་ཕུད་ཡོད་རེད། 2021ལ་གཅིག་ཕུད་ཡོད་རེད། ད་དེ་ནས་ནི་ཡིན་ནས་ཁོང་ཚོ་དེ་ནས་ནི་མ་ཁ་ས་ཡིག་ཚང་ནས་ཕུད་ཡོད་རེད་ལབ་ན། པྲེ་སི་ཌེན་ཊི་ད་ལྟ་བར་དུ་གསུམ་ཀ་དེ་ཡིག་ཚང་ནས་མར་ཕུད་ཡོད་མ་རེད། ཡིན་ན་ད་ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་ནག་ཉེས་དེ་ཡོད་རེད། ཕུད་རེད་ཟེར་བྱས་བྱས་ཡོངས་གྲགས་ཆགས་བསྡད་ཡོད་རེད། འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་རི་ཅར་ནིག་སན་རེད་བ། ད་ཁོ་རང་གིས་སྔོན་མ་ཨིམ་པིཆ་བྱས་རེད། ཡིན་ནའི་རྗེས་ལ་ཨ་ནི་ཁོ་རང་གི་རྗེས་ཀྱི་ཨ་ནི་སྲིད་འཛིན་འདི་གིས་ཨ་ནི་པར་ཌོན་བྱས་རེད་ཁོ་རང་ལ་རེད་བ། ནག་ཉེས་འདི་ད་ག་ས་ཁོ་རང་ལ་མེད་པ་དགོངས་དག་ཡ་བཟོས་ཤག་རེད་བ། འོ་དེ་འདྲས་ཅིག་བྱུང་རེད། ད་རྣམ་པ་ཚོ་ཨ་ནི་ད་ད་རིང་འདི་རྣམ་པ་ཚོ་མཁྱེན་ཡས་ཀྱི་རེ་བ་ཡོད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། དེ་ནི་ངས་ད་རྗེས་ལ་ཡང་རྒྱུ་གཅིག་གི་ད་ལྟ་སྒྲུང་ཅིག་བཟོ་ཡས་དེ་ལྷག་བསྡད་ཡོད་བ། ཁ་སང་འོ་དེ་ཅིག་ནེག་སི་ཊི་དེ་བཟོ་ཡས་ཡིན། རྗེས་མ་ལེ་ཚན་འདི་ནང་ལ། ཨ་ནི་ཚང་མ་ལ་བཱའི་བཱའི།